ལ་ངོ་ནི་ཤེས་པ་ང་ནེ་མོ་ཁྱེད་ང་ལ་ང་། རྣམ་ཐར། རྒྱ་མིའི་ནང་ནས་རྣམ་ཐར་བཏང་ཞིག་ངས་ཁྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། བྱས་སོང་བ། ཨ་ནི་ཁྱེད་རང་ཚོ་དེ་ལྷ་མོའི་ཟློས་གར་མི་ཅིག་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་ཅིག་པའི་གོང་འཕེལ་གཏོང་ཡག་ད། ཨ་ནི་ཅིག་སྔར་མེད་དེ་འདྲའི་ལས་གཞི་ནས་ལྷ་མོའི་སྐྱིད་སྡུག་རུ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། སྤྱིར་བཏང་ང་ཀུན་བདེ་གླིང་ཟེར་གྱི་དགོན་པ་ཚོར་དེ་གྲྭ་པ་རེད། དེ་ཡིན་དུས་ཙང་ནས་ང་ཚོ་ཀུན་བདེ་གླིང་ལ་ཡང་གྲྭ་པ་130་ཡོད་རེད། དེའི་ནང་ལ་དཔེ་ཆ་ཡག་ག་ཡོད་རེད། སྡུག་ག་ང་ཚོ་འཕྲད་དེ་མི་འདའ་20་ཡོད་དུས་ཙང་ནས་སྟག་ཚང་རིན་པོ་ཆེ་གིས་ད་གྲྭ་པ་དཔེ་ཆ་ཞེ་དྲག་མེད་པ་དེ་ཚོས་ང་ཚོ་ལྷ་མོ་བཙུགས་དགོས་འདུག་ཨ་ནི་ང་ཚོ་ཕ་གིར་ལྷ་མོ་བཙུགས་དུས་ཙང་རྣམ་ཐར་དུས་ང་ཚོའི་དགོན་པའི་ནང་རྣམ་ཐར་ཡོད་པ་ག་ལ་གང་འཚམ་ཞིག་ཡོད་རེད། དེ་འདྲས་བྱེད་དུས་ཙང་ནས་ང་ཚོ་སྐྱོར་མོ་ལུང་གི་དགེ་རྒན་འདི་རེད་ཅོག་ད་ལྟ་དེ་ལན་ཐའི་པོ་ཟེར་མཁན་ཅིག་དེ་གིས་ང་ཚོ་འཁྲབ་སྐྱེལ་དེ་ཚོ་བསླབས་བྱས་ཨ་ནི་ང་ཚོ་དེ་སྒང་ལ་སྤྲོ་ཆུང་དང་དེ་འདྲས་ལ་ང་ཚོ་འཁྲབ་སྟོན་བྱེད་ཀྱི་རེད། ད་པ་ཕ་ཨ་མ་ལྷ་མོ་ཟེར་དུས་ཙ་ནས་ང་ཚོ་ལྷ་མོ་ཡིན་པ་རེད་འདུག་མཉམ་དུ་ད་ཆུང་ཆུང་སྒང་ལག་པ་ནས་འཇུས་ནས་ཁྲིད་ནས་པ་ཕ་ཨ་མ་སྙིང་རྗེ་ད་ལྷ་མོ་སྦྱང་ས་ལ་ང་ཚོ་ཁྲིད་འདི་བྱས་ནས་ཨ་ནི་ང་ཚོ་ལ་ད་པ་ཕ་ཨ་མ་མཉམ་དུ་བསྡད་བསྡད་བསྡད་ཅིག་རྔ་ཡིན་ནའི་ཅིག་ཚིག་ཉན་བསྡད། རྣམ་ཐར་ཡིན་ནའི་ཚིག་ཉན་བསྡད། ཨ་ནི་གཞུག་ལ་ལོ་8་སླེབས་དུས་ཙ་ནས་ངའི་པཱ་ལགས་ཀྱིས་ལྷ་མོ་བཅུག་པ་རེད། ད་དེ་ནས་ད་ལྟ་བར་དུ་འཁྲབ་བསྡད་ཡོད་རེད་ངས། ང་དང་པོ་རྣམ་ཐར་བྱས་ན་ང་ངུས་མྱོང་། འཛིན་གྲྭ་ན། ད་སྤུ་གུ་རེ་རེ་རྣམ་ཐར་བཏང་དགོས་རོ། ག་འདྲས་བཏང་དགོས་རོ། ཁོང་ཚོ་ས་མཇིང་པ་རྩ་དོན་དོན་བར་དུ་ཁོང་ཚོ་སྐད་འདི་འདྲས་རྒྱབ་ཤིང་ངས་ད་བཏང་ཐུབ་མ་སོང་། རྒན་ལགས་ཀྱི་མདུན་ལ་ངས་བཏང་གི་མེད་ཟེར་ང་ལབ་མྱོང་འདི་འདྲས། ཡིན་ནའི་རྗེས་ལ་བ། གཅིག་བཏང་གཉིས་བཏང་སོ་སོ་གཅིག་ད་གཅིག་ཡོད་རོ། ཁོ་རང་གི་གཅིག་གནད་འགག་དེ་ཤེས་ཡོང་དུས། ག་རེ་ཟེར་ད། ཨོ་ད་དེ་ཅ་ལག་དེ་ལ་བྲོ་བ་ཞིག་འདུག་ཅ་ལག་དེ་ལ་གོང་ཞིག་ཏན་ཏན་འདུག་ད་དེ་ཤ་བསམ་བློ་བཏང་མིན་ན་ད། ད་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ཡོད་བསྡད་པའི་བོད་པ་ཡིན་ན་འདྲ། ད་རྒྱ་གར་ནང་ཡོད་བསྡད་པའི་བོད་པ་དེ་གས་ཡིན་ན་འདྲ། ང་རང་སོ་སོ་ཆེན་པོའི་སེམས་འདུག་ཧ་ཟེར་ན། ངེད་ཀྱིས་ད་ཁ་ལོ་བ་ཅིག་ང་ཁ་ཁོ་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ང་རང་ལས་དང་སྨོན་ལམ་དེ་འདྲ་ཅིག་བ་ལ་དེད་བྱས་ང་དེ་དགེ་རྒན་འཁོད་པ་ད། ཨ་མ་ལགས་ཁོ་རང་གིས་བོད་ནས་ན་དེ་འདྲའི་གཞས་དེ་འདྲའི་དགའ་པོ་ཡོད་རེད་པ། ཨ་ནི་པཱ་ལགས་ཀྱིས་དེ་དབུས་པ་རེད། ཨ་ནི་ལྷ་ས་ནས་ལྷ་མོ་དེ་འདྲའི་དགའ་པོ་ཡོད། ཨ་ནི་ཁོ་རང་གིས་ད་ལྷ་མོ་ཅིག་འཛུལ་ན་ཡག་པོ་འདུག་ཉམས་ཆག་འགྲོ་ས་རེད། སྦེལ་ཀོབ་ལྷ་མོ་ད་གཞོན་སྐྱེས་ཉུང་ཉུང་འདུག་ད་ཅིག་འཛུལ་ན་ཡག་པོ་འདུག་ལབ་ནས་ཨ་ནི་གཞས་འཁྲབ་དགོས་རེད་ཟེར། ཨ་ནི་དེ་དུས་ང་ཚོ་འགྲོ་དགོས་རེད་ཟེར་སློབ་གྲྭ་གི། ཨ་ནི་ལྷ་མོ་ཚོགས་པ་མཉམ་དུ་འདུག་སྦེལ་ཀོབ་གི། ཨ་ནི་ཁོ་རང་ཚོ་རྒན་པ་རྣམས་ཁ་ཤས་འདུག་ར། ཨ་ནི་ང་སྦེལ་ཀོབ་ལྷ་མོ་འཛུལ་ན་འགྲིག་གི་རེད་པས་ལབ། ཨ་ནི་འགྲིག་གི་རེད་ཟེར། ཨ་ནི་དེ་དུས་ངེད་ཀྱི་ལྷ་མོ་འགྲོ་འཛུལ། ལྷ་མོའི་འཛུལ་ཞུགས་འདི་1990ནང་དེ་བ་ཅིག་ང་ལྷ་མོ་ལ་ཡ་འཛུལ་ཞུགས་བྱས། ཨ་ནི་ང་ཚོའི་སྦེལ་ཀོབ་ལྷ་མོའི་རྒན་འཕྲིན་ལས་མགོན་པོ་རྡོ་རྡོ་ལགས་ཟེར་གྱི་རེད། རྡོ་རྡོ་ལགས་ཁོ་རང་གིས་ང་ཚོའི་ཀེམ་དེ་བ་ཕར་ཡོང་བྱས། ཨ་ནི་ཁྱེད་རང་ཅིག་འཛུལ་ན་ཡག་པོ་འདུག་བྱས་བྱས། ངའི་པཱ་ལགས་དང་ཁོ་རང་ཚོ་ངོ་ཤེས་པ་བྱས། པཱ་ལགས་ཁོ་རང་ཡང་བོད་ལ་ཡ་ལྷ་མོ་མཐོང་མྱོང་ཡོད་པ་དང་། ཨ་ནི་ཕ་གི་ནོར་བུ་གླིང་ག་ཕ་གི་ཞོ་སྟོན་འཁྲབ་པ་དེ་འདྲས་པཱ་ལགས་མཐོང་མྱོང་མང་པོ་འདུག་དེ་སོང་ཙང་པཱ་ལགས་ནས་དགའ་པོ་ཡོད་རེད། ལྷ་མོའི་སྒྱུ་རྩལ་ཐོག་ལ་པཱ་ལགས་ཁོ་རང་ལྷ་མོ་རྣམ་ཐར་དེ་ཚོ་དཔེ་དགའ་པོ་ཡོད་རེད། དེ་སོང་ཙང་ང་ཡང་ལྷ་མོ་ལ་འདུག་སེ་བཏང་བྱས། 93ལ་འགོ་བཙུགས་པའི་སྐབས་སུ་ང་དེ་ཞོ་སྟོན་ཐེངས་དང་པོ་སླེབས་ཡིན། དེ་དུས་གང་ཤེས་ཀྱི་མེད། རྣམ་ཐར་ཤེས་ཀྱི་མེད། རྔ་ཅིག་རྡུང་གི་ཡོད་མ་གཏོགས་ཅིག་རྔ་དེའི་ཚད་ལོངས་པ་ཟེར་བྱ་ཡོད་མ་རེད། 93བྱས། དེ་ནས་96 97 98ལོ་ལྔ་ཙམ་ཅིག་ངས་རྣམ་ཐར་ཤེས་ཀྱི་མེད་འདུག་བསྡད་པས། གཞུག་གུ་རྣམ་ཐར་ནང་ལ་ཅིག་བཏང་བྱེད་དུས་ཁོང་ཚོས་རྒན་ལགས་ཚོས་བསླབ། གཙོ་བོ་ང་ཚོའི་རྡོ་རྡོ་ལགས་ལྷ་མོའི་གཞུང་ཚོ་ཕར་སློབ་ཁྲིད་བྱས་གཞུང་བཟོས། ཨ་ནི་དཔེ་བཀའ་དྲིན་ཆེན་པོ་ཡིན། རྣམ་ཐར་མགྲིན་སྐོར་རྒྱབ་སྟངས་དང་རྣམ་ཐར་བསླབ་ཡག་དང་འདི་ཚོ་ཕར་ཚང་མ་ལོ་དཔེ་ཡག་པོ་ཡོད། འོ་འདུག་བྱས་བྱས་ལྷ་མོ་ནང་ད་ལྟ་བར་དུ་འདུག་བསྡད་པ་ཡིན། ངའི་ནང་ལ་ཡ་པཱ་ལགས་ཨ་མ་ལགས་སྤུན་ཀྱག་བུ་ཆུང་བ་ཅིག་ཡོད་རེད། ང་རང་བྱས་སྤུ་གུ། ཨ་ནི་སྐྱེ་དམན་བྱས་བྱས་ཨོ་འདུག་སེ་ཡོད་རེད། ནང་མི་འདུག་སེ་དེ་ཡོད་རེད། ནང་ལ་ཡ་ཨ་ནི་འདུག་སེ་ལྟོ་གོས་རྒྱག་ད་ཞིང་ཁ་ཞིག་བཏབ། ལོ་ལྟར་རེ་བཞིན་མ་རྒན་བཏབ་པའི་ཞོར་དེ་བཏབ། ཨ་ནི་དགུན་ཚོང་ང་ཚོ་ཚོང་ཞིག་འགྲོ་དགོས་སུ་འདྲ་སོང་། ཨ་ནི་མར་སླེབས་སོང་། ལོ་གསར་སྤྱི་ཟླ་2་པ་3་པ་རྫོགས་པ་དང་། ཨ་ནི་ཡང་ང་ཚོ་ལྷ་མོའི་གི་གྲ་སྒྲིག་བྱས་བྱས་དུས་ཚོད་ཐུང་ཐུང་ཅིག་ལ། ངས་ལྷ་ས་ཡ་གཅིག་གྲྭ་ཆས་གོན་ནས་རྣམ་ཐར་གཅིག་བསྟན་དུས་དེ་ནས་ལོ་18་སྒང་ལ་ང་རིགས་ངན་ཕོ་མོ་ཞིག་ཐོན་པ་རེད། ད་ངས་རིགས་ངན་ཕོ་མོ་ཐོན་རྣམ་ཐར་དེ་དུས་ད་ལྟ་སྐད་སྤོར་ཏོ་རུ་ཟེར་ནས་སྐད་ཨོ་ཙིག་དུས་རིགས་ངན་ཕོ་མོ་ཐོན་པའི་སྒང་ལ་སྐད་ཨོ་ཞེ་རོ་གཞས་རྣམ་གཞས་མ་རྣམ་ཐར་ད་དེ་འདྲ་ཅིག་བཏང་། དེ་བྱེད་དུས་ད་ནི་ད་རྣམ་རྒྱལ་རི་སྐུ་ཞབས་དེ་དགོངས་པ་རྫོགས་པ་རེད། སྐུ་ཞབས་ལྷ་དབང་ལགས་ཟེར་མཁན་སྔོན་མ་ཨེམ་ཆི་བྱས་དེ་བཞུགས་པ་རེད། ད་ད་ལྟ་དཔལ་འབྱོར་ལགས་དང་ད་ལྟ་བློ་བཟང་ཁ་བ་ལགས་གཟིམ་ཆུང་ཕྱག་ལས་གནང་མཁན་འདུག་བ། དེ་ཚོས་ཏོག་ཕྱིན་གྱི་རེད། ད་ངས་རྣམ་ཐར་རིགས་ངན་ཕོ་མོའི་རྣམ་ཐར་བཏང་གཞས་མ་རྣམ་ཐར་བཏང་ཨ་ནི་གཅིག་བྱེད་དུས་ཙ་ན་དུས་ཚོད་ལ་ཁྱེད་རང་གི་རིགས་ངན་ཕོ་མོའི་རྣམ་ཐར་བཏང་དུས་ཙ་ན་ང་ཚོའི་སེམས་པའི་ནང་ལ་ལག་པ་འཁྱམ་པོ་ཅིག་ད་ཟུག་བྱུང་ཟེར། ཡག་པོ་ཞེ་པོ་བྱུང་ཟེར། ཨ་ནི་ཁོ་རང་ཚོ་དགའ་ཚོར་བྱས། རྒྱ་གར་ནང་ལ་ཀ་ལོན་སྦུག་ལྷ་མོ་རྙིང་ཤོས་རེད། ཟློས་གར་ཚུགས་ཡོད་མ་རེད། དེ་དུས་ཙ་ནས་ང་ཚོ་ཀ་ལོན་སྦུག་ལྷ་མོ་འཁྲབ་ཀྱི་ཡོད། ང་ཚོ་དེ་ལ་2001་ལ་འཁྲབ་པ་ཡོང་དུས་ང་ཚོ་འགྲོ་བ་བཟང་མོ་འཁྲབ་པ་རེད། འགྲོ་བ་བཟང་མོ་འཁྲབ་དུས་ཙ་ནས་དངོས་གནས་ང་ཚོ་དོན་གཉེར་དང་ཧ་ཤང་གཙོ་མོ་བདུད་གཡོ་ཟེར་མ་རང་གོ་དེ་ཚོ་པུ་ར་བུ་མོ་དོན་ཚན་བུ་མོ་ཆ་ཚང་ཐོན་པ་རེད། ཐོན་བྱས་ནས་ང་ཚོ་འཁྲབ་བྱེད་དུས་ཙ་ནས་དཀྱིལ་ལ་སྐུ་ངོ་གིས་དེ་ལེགས་ཆ་ཅིག་གསུངས་སོང་། ཨ་ནི་ཕྱོགས་མཐའ་ཁག་གི་ལྷ་མོ་གི་ད་ཨ་ནི་དཔེ་ལྟ་དགོས་ཡ་ཨ་ཅང་ཅང་རེད་འདུག་ཀ་ལོན་སྦུག་གི་ལྷ་མོ་ལ་བོད་གཞུང་ཟློས་གར་གི་དཔེ་ལྟ་དགོས་ཡ་རེད་འདུག་འདི་ལབ་དུས་ཙ་ནས་དངོས་གནས་ང་རང་ང་རང་སྤོབས་པ་སྐྱེས་སོང་། ཨོ་ང་ཚོ་ཨོ་ཙི་ཅི་ད་མེད་འགྲོ། དེ་འདྲས་ཅིག་གསུང་དུས་ཙ་ནས་ང་རང་ཚོ་ང་རང་ཚོ་གི་ཨོ་ད་ང་ཚོ་ཨོ་ཙི་སླེབས་ཡོད་ས་རེད། ད་གོ་ས་ད་མ་ནས་ཡ་ཨོ་ཙི་ཅིག་སླེབས་ཡོད་ས་རེད། དངོས་གནས་སྡུག་གི་གྲས་ལ་ད་མ་རེད་མི་འདུག་ཨ་བསམ་ས་ཅིག་ང་རང་ང་རང་ལ་དངོས་གནས་སེམས་པ་སྐྱིད་པོ་ལོས་བྱུང་དེའི་ཉིན་མོ་དེ། བཙན་བྱོལ་ནང་ལོགས་ལ་ངས་ཡུལ་བཤད་མིན་ད། ང་ལྷ་མོའི་དགེ་རྒན་བཞི་པ་དེ་རེད་ད། ད་དེ་སྔ་ལ་ཟློས་གར་དགེ་རྒན་ཆུང་པ་དཔའ་རྡོ་རྗེ་ལགས་ཕེབས་ཡོད་རེད། དེ་ནས་ཨ་ནི་ང་ཚོ་ད་ལྟ་དགེ་རྒན་དམ་པ་ད་ལྟ་རྒན་ནོར་བུ་ཚེ་རིང་ལགས། དེ་ནས་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་ད་ལྟ་རྒན་བསོད་ནམས་ལགས། ད་དེ་རྗེས་ལ་བསྐོ་བཞག་བྱེད་དགོས་ན་དགེ་རྒན་བཞི་པ་དེ་ང་རེད་ད། ལྷ་མོའི་ལྟད་མོ་ལྟ་བྱས་ཁ་ལོ་སེམས་ལ་ངེས་འབྱུང་སྐྱེ་མཁན་དེ་མང་བྱུང་ཡོད་རོ། ད་དཔེར་ན་ཆ་བཞག་ན་ཅིག་མི་ཚེའི་ནང་ལ་དཀའ་ངལ་ད་དེ་འདྲས་ཅིག་འཕྲད་ཡོང་དུས་གདོང་ལེན་ག་འདྲས་བྱེད་དགོས་ཡིན་མེད། ད་དེ་ནས་གཞི་རྩའི་ག་རེ་བྱེད་དགོས་ཟེར་ན་ང་ཚོ་ཡིས་ད་ཨིན་ཇི་ལ་འགྲེལ་བཤད་རྒྱག་ཡ་མིན་ན་ད་ལྷ་མོའི་སྒྱུ་རྩལ་འདི་Teachings of Buddha and Bodhisattva ལབ་པ། ད་ལས་ཡག་པོ་བྱས་ན་ལས་ད་ག་ཚད་དོན་དག་རྡོག་རྡོག་བྱས་པ་ན་མི་ཚེ་གི་མི་ཚེ་ག་འདྲས་སྐྱེལ་དགོས་ཡོད་མེད་འདི་ཤེས་དགོས་རེད་ད། ད་དེ་སྒྲུང་གཅིག་བརྒྱུད་ནས་ཤེས་དགོས་རེད་བ། ཁ་ཐུག་རང་ཤེས་ཀྱི་ཡོད་མ་རེད། སྒྲུང་གི་ནང་ལོགས་ལ་ཡིན་པ་ནི་འཕྲོད་བསྟེན་གྱི་ཐོག་ནས་སྐད་ཆ་བཤད་ཡོད་རེད། མི་ཚང་གི་དཀའ་ངལ་ཐོག་ནས་སྐད་ཆ་བཤད་ཡོད་རེད། སྤྱི་ཚོགས་ཀྱི་དཀའ་ངལ་བཤད་ཡོད་རེད། ད་སྤྱི་ཚོགས་དེ་ད་ལྟའི་དུས་ལ་སྒྲུང་འདི་ད་རྙིང་པ་རེད་དེ། ཡིན་པ་ཡིན་ན་སྐྱིད་སྐྱིད་ཀྱི་སྒྲུང་བརྗོད་དེ་སྐྱེས་ན་ང་ཚོ་འདི་བླུག་ཡས་ཡོད་རེད། དེ་འདྲའི་ཐོག་ནས་ད་མི་མང་ལ་གོ་རྟོགས་སྤེལ་ཡ། མི་མང་གི་བསམ་བློ་ད་ཅིག་ཆུ་ཚད་བརྗོད་ར་དེ་ཟེར་མཐོ་རུ་བཏང་ཡ། ད་དེ་འདྲའི་ཐོག་ནས་ཏན་ཏན་ཁེ་ཕན་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ཟློས་གར་གྱི་ཁར་བརྒྱུད་རིམ་ཅིག་ཡོད་རེད་བ། བརྒྱུད་རིམ་འདི་འདི་རེད་ད་ག་ལ་བ། དེ་ཅིག་གནའ་སྔ་མོ་ནས་སྲོལ་རྒྱུན་ཅིག་དེད་དགོས་ཡ་བྱས། ཡང་བར་ལ་གསར་གཏོད་ཅིག་འགྲོ་དགོས་ཡ་བྱས། ད་འདི་ད་ལྟ་ང་ཚོ་གཏན་འཁེལ་ཡོད་མ་རེད། ག་ཟེར་ན་དང་པོ་གསར་གཏོད་འགྲོ་བ་ལ་རྙིང་པ་དེ་ཡག་པོ་ཞིག་དགོས་རེད་བ། ད་ཉར་ཚགས་བྱས་ཅིག་བྱས་ཙང་ཉར་ཚགས་བྱས་དེ་གལ་ཆེན་པོ་ཡིན་དུས་དང་པོ་ང་ཚོ་ཤུགས་དེ་རྙིང་པ་རང་ལ་ཅིག་བརྒྱབ། ད་རྙིང་པ་དེ་གའི་སྲ་བརྟན་བྱས་བརྟན་པོ་ཞེ་པོ་ཅིག་གནས་པ་ཡིན་ན་ང་ཚོ་གཞི་ནས་གསར་གཏོད་ད་ག་འདྲ་བྱེད་དགོས་རེད་ད། ད་དུས་རབས་དང་མཐུན་པའི་ཅིག་འགྲོ་དགོས་རེད་བ། བྱས་ཙང་འདི་འདྲའི་གི་ད་དགེ་མཚན་ཡོད་རེད་ཟེར་ཞུ་ཡིན། ཁྱོད་རང་ཚོ་ག་ནས་ཡིན་པས། འུ་ལགས་སི། བྱ་བ་ནི་ག་ཞུ་རྒྱུ་ག་རྩ་ནི་ག་ཡང་། ང་གཉིས་བོད་ཁ་བ་ཅན་ནས་ཡིན་འདུག་ཟེར་ན་བས། ཨོ་འགྲིག་གོ་འགྲིག་གོ། དེ་རྗེས་དེ་ཚོ་ང་རང་ཚོ་ལུང་པ་ཡོད་པ། ང་རང་ཚོ་ལུང་པ་གི་སྒང་དེ་ནས་མ་ལ་ཅིག་ཡོད་པ། དེ་རྗེས་ཁོ་ཚོ་དེ་ནས་ཡིན་ས་རེད། དེ་འདྲའི་ཁོ་ན་དེ་ཚོ། སྔ་མོ་བོད་ལ་ཡིན་པས་ན་ནོར་བུ་གླིང་ག་སྡིངས་ཆ་གལ་ཆེན་པོ་རེད། ནོར་བུ་གླིང་ག་སྡིངས་ཆ་ལ་ད་སྐྱབས་མགོན་ཆེན་ཆིབས་བསྒྱུར་གནང་དགོས་རེད། བྱས་ཙང་དེ་འདྲའི་རྐྱེན་པས་ད་ཁོ་གི་སྲོལ་རྒྱུན་གྱི་ཐོག་ནས་ད་རྒྱ་གར་ནང་ལ་ཡང་ད་སྐྱབས་མགོན་ཆེན་གདན་འདྲེན་ཞུས་གང་ཐུབ་ཀྱིས། སྐྱབས་མགོན་ཆེན་གདན་འདྲེན་ཞུས་བྱས། ཨ་ནི་ཕེབས་པ་མང་པོ་བྱུང་ཡོད་རེད། ལྷག་པར་དུ་ད་ལན་འདྲ་བོ་ཆ་བཞག་ན་ཕ་གིར་མཇལ་ཁ་བྱས་བྱས་མཇལ་ཁ་དེ་ཡ་ཅིག་སྙན་སེང་ཞུ་མ་རོགས། ང་ཚོ་མཇལ་ཁ་གནང་རོགས་གནང་བྱས་བྱས་སྐྱབས་མགོན་ཆེན་རང་གིས་ཡི་གེ་ཡ་ཐུག་ཡོད་བྱས་བྱས། པཱ་ལགས། འདི། དེ་ནི་ཏི་ཏུ་སེར་པོ་གང་ཤ། སྙིང་རྗེ་དེ་ཨ་ད་ཀུན་གླིང་གི་ཨ་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ཨ་ད་བེ་ལ་ཀུ་པི་ནས་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ། འོ་ཕ་གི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 ་ད་པོ་ཏོ་འདི་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་ག་ད་ག་ཚོ། ད་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་ག་ད་མི་ཚེ་དོན་དང་ལྡན་པ་བྱས་པ་རེད་ཟེར་སོང་ང་། བློ་བདེ་པོ་བྱེད་ཨ། ང་ཚོའི་མི་རབས་འདི་དུས་ཚོད་ཁག་པོ་འདིའི་ནང་ལ་ང་ཚོའི་མི་རབས་འདི་ད་བོད་ཆོས་རྒྱལ་གོང་མ་ཚོའི་ང་ཚོ་ཞབས་འདེགས་ག་ལ་གང་འཚམ་ང་ཚོ་བསྒྲུབས་ཡོད་ད། དུས་ཚོད་གཉན་འཕྲང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་དུས་ཚོད་དེ་ང་ཚོ་བོད་ད་ལྟའི་མི་རབས་འདི་གིས་དངོས་གནས་བྱས་རྗེས་ཆེན་པོ་བཞག་ཡོད་རེད། ཤེས་སོང་ང་། ལྷ་མོའི་རིག་གཞུང་འདིའི་ནང་ལ་ཡང་འདུག་སེ་རེད་དེ། ད་སྤོ་ལོ་རྒྱག་མཁན་དང་གཅིག་བྱེད་དུས་ཙམ་ནས་འདིའི་ནང་ལ་འདྲ་ད་ཕོ་གསར་འདི་འདྲ་འཚང་ཁ་བརྒྱབ་ནས་དངོས་གནས་ཞེ་པོ་ཅིག་ཡོང་གི་འདུག་ཨ། ད་ང་ཚོ་ལྷ་མོའི་འདིའི་ནང་ལ་ཡང་དོ་སྣང་ང་ཚོས་མར་བསླབ་དགོས་ཟེར་ན་ད་ང་ཚོ་རྒས་འགྲོ་གི་རེད་བ། ང་འཛུལ་མཁན་མི་འདུག་ཐབས་ཤེས་མི་འདུག་ཨ། དཔེར་ན་ཆ་བཞག་ན་ང་ཚོ་འདིར་འཁྲབ་སྟོན་བྱེད་དུས་ད་རིག་གཞུང་འཁྲབ་སྟོན་བྱེད་ན་ལྟད་མོ་ལྟ་མཁན་མང་ཆེ་ཚོར་བ་ཡོད་མ་རེད། ད་རྡོག་ཅིག་ལ་ཧིན་དི་གཞས་དང་བོ་ལི་ཝུཌ་དང་ད་ཨིན་ཇི་བཏང་ས་ཏག་ཏག་ང་དེ། ད་དེ་མི་མང་གི་ནོར་དགོས་ཡོད་མ་རེད། ད་མི་མང་གནས་བབ་དེ་འདྲ་ཅིག་ཆགས་ཚར་རེད། ཡིན་པས་ནས་ག་རེ་སེང་ག་རེ་ཧ་གོ་གི་ཡོད་མ་རེད་ཟེར་ན་རྒྱབ་སྐྱོར་བྱེད་ས་དང་ཞེན་ཁོག་བྱེད་ས་དང་གཅིག་ཡོད་རེད་བ། མ་བྱེད་ཟེར་གི་ཡོད་མ་རེད། ད་དེ་གས་གལ་ཆེན་པོ་རེད་བ། དེ་ནས་མཉམ་དུ་སོ་སོས་དེ་མ་བྱེད་པ་བྱེད་དགོས་རེད། ང་ཚོ་སྔོན་མ་ནས་སེམས་ཤུགས་བྱས་བསྡད་ཡོད་རེད་བ། སེམས་ཤུགས་རང་བྱས་བྱས་དངུལ་གྱི་འབག་པོ་དང་དེ་འདྲས་མ་བསྡད་པ་བྱས་སྤྱི་པ་རང་བསམ་བཏང་བྱས་བོད་སྤྱི་རང་བསམ་བཏང་བྱས་ང་ཚོའི་རིག་གཞུང་འདི་དཔེ་གལ་ཆེན་པོ་རེད། རིག་གཞུང་འདི་དཔེ་རྩ་ཆེན་པོ་རེད་བྱས་བྱས་ང་ཚོས་ནས་རྣམ་ཐར་སྦྱངས། ཅིག་རྣམ་ཐར་མགྲིན་ཁུག་ག་འདྲས་རྒྱག་དགོས་འདུག་རྣམ་ཐར་ཟེར་ག་འདྲས་རེད་འདུག་ཨ་ནི་འཛུལ་ཞུགས་འདི་ཕལ་ཆེར་འཛུལ་ཡ་དེ་ཕལ་ཆེར་ཁག་པོ་རེད་ཤག་སྔོན་མ་ལྷ་མོ་དང་པོ་ང་ཚོ་འདི་ལ་2001ལ་དེ་ཡོང་དུས་ར་ནས་སྐུ་མདུན་ཞལ་རས་མཇལ་དུས་ནས་ད་ང་ར་གཟུགས་པོ་དཔེ་ཐང་པོ་ཡོད་ཤོས་རེད། ང་རྐང་པ་ལག་པ་ཁྲག་ཁྲག་ཡོད་ཡོད་པ་དང་ཞབས་ཕྱི་ཞུ་གི་ཡིན་ཟེར་མནའ་བསྐྱལ་ཡིན་ར། འདི་བྱས་ན་ང་རང་གི་ད་ལྟ་ན་གི་ན་གི་ལས་སེམས་པ་ལ་དངངས་སྐྲག་དེ་རང་སྐྱེ་གི་འདུག་ག་རེ་ཟེར་ན་ད་ངས་ད་ཀ་ལོན་སྦུག་ལྷ་མོ་དེ་འཐོར་གི་རེད་པས་བསམ་གི་འདུག་དཀོན་མཆོག་ད་ད་ལྟ་མི་25ལས་ཡོད་མ་རེད། ད་ད་ལྟ་གཞུག་མ་ལ་ཕྲག་པ་འགྲོ་དུས་མི་20འདི་ནས་མ་ཆག་ཡས་ཀྱི་ཉེན་ཁ་འདུག་ཨ་ནི་ད་ད་ལྟ་སློབ་གྲྭ་ཁག་ལ་ག་རེ་ཡོད་རེད། གཞས་ཞབས་བྲོ་གཏམ་བརྗོད་རྒྱ་གར་གྱི་ཞབས་བྲོ་དེ་འདྲས་བརྒྱབ་ནས་ལྷ་མོ་དེ་རྩ་བ་ཉིད་ནས་རྐང་གཅིག་ཡོད་མ་རེད། ད་འདི་མེད་དུས་ད་ནས་སློབ་གྲྭ་ཕྲུ་གུ་མར་ཐོན་ནས་ལྷ་མོའི་ནང་ལ་ཤོག་ལབ་དུས་ད་ནས། ང་ཚོ་ཉོབ་པོ་འདུག་དཀོན་མཆོག་དེ་འདྲའི་འཁྲབ་སྙིང་བྲོ་གི་མི་འདུག་ཉི་མ་སྙིང་རྗེ་ལངས་ནས་བསྡད་ནས་ཟེར་གི་འདུག་ད་སློབ་གྲྭ་ནང་རང་རང་ངོས་ནས་འདི་ག་ཚོད་ཅིག་ཁོ་ན་ཚོས་ཏོག་ཙམ་ཏོག་ཙམ་སྟོན་གི་ཡོད་ན་ཁོ་ཚོ་ག་དོ་སྣང་ཡོང་གི་རེད། ད་སེམས་པའི་ནང་ལ་ཨོ་ད་བོད་ཀྱི་རིག་གཞུང་ཟེར་མཁན་འདི་རེད་འདུག་ད་འདི་འཁྲབ་དགོས་ཡ་རེད་འདུག་བསམ་ནས་ཨ་ནི་ཁོ་ཚོས་དོ་སྣང་བྱས་ཨ་ནི་ལྷ་མོའི་ནང་འཛུལ་གི་རེད་ཕྲུ་གུ་ཚོ། 61ལོ་ལ་རྡ་རམ་ས་ལ་འཁྲབ་སྟོན་ཞུས་པ་རེད། རྡ་རམ་ས་ལ་འཁྲབ་སྟོན་ཞུ་དུས་ཙ་ནས་དེ་དུས་ཙ་ནས་གཟུགས་ཉི་མ་ཞིག་བཏོན་པ་རེད། གཟུགས་ཉི་མའི་ནང་ལ་ཡང་ཕྱག་དམ་ཨུ་རྒྱན་ཟེར་མཁན་དེ་དགུང་ལོ་བགྲེས་པོ་རེད། གྲྭ་པ་རེད། དེ་ནས་གསང་སྔགས་སྲས་བྱས་དེ་ནས་ང་ཚོ་གུ་རུ་བྱས་དེའི་སྟེང་ངས་གཟུགས་ཉི་མ་རེ་ཐོན་པ་ཡིན། དེའི་སྐབས་དེ་སྐུ་མདུན་གྱིས་བཀའ་སློབ་ཡག་པོ་ཞེ་པོ་གནང་བ་རེད། ད་ཁྱེད་རང་ཚོ་དུས་འགྲོས་སྙན་གྲགས་འདི་འདྲས་ཅིག་གི་ནང་ལ་མ་འོངས་པའི་རིག་གཞུང་འདིའི་ཐོག་ལ་ཡང་དོ་སྣང་བྱས་པ་དེ་ང་ཞེ་དྲག་དགའ་པོ་བྱུང་། དེ་ཡིན་དུས་ཙ་ནས་ཁ་ཤས་ཅིག་གིས་གྲྭ་པའི་ཕྱག་དམ་ཨུ་རྒྱན་གྱི་ལྷ་མོ་འཁྲབ་ཀྱི་འདུག་ཟེར་བྱས་བཤད་མཁན་ཡོང་གི་རེད། དེ་དངོས་གནས་རིག་གཞུང་ཅིག་ཡིན་དུས་གྲྭ་པས་འཁྲབ་ནས་འདི་ལ་འགལ་བ་ཡོད་མ་རེད་ཟེར། དེའི་སྐབས་དུ་བཀའ་དེ་ཕེབས་ནས་ཨ་ནི་མི་མང་ནང་ནས་ལྷ་མོའི་ནང་ལ་འཛུལ་མཁན་འོ་བྱུང་རེད། འཁྲབ་ཆས་དེ་ཚོ་དངོས་གནས་གྲ་ལ་མཐུན་པོ་ཡག་པོ་ཡོད་ང་ཚོ། གྲ་ལ་མཐུན་པོ་ཡོད། དངོས་གནས་འཁྲབ་ས་གི་ཧོལ་ཅིག་ཡོད་ང་ཚོ་ལ། བོད་གཞུང་གི་ས་ཆ་གནང་པ་རེད། ཨ་ནི་ཧོལ་དེ་རྒྱབ་ཡས་ཀྱི་པེ་ཤ་དེ་ང་ཚོ་དབྱིན་ཇི་ཅིག་གི་ཨ་མ་ཅིག་ལ་རོགས་པ་ཞུས་ནས་རོགས་རམ་གནང་ནས་ཧོལ་རྒྱབ་ཡོད་རེད། ཧོལ་རྒྱབ་ཡོད་རེད། དངོས་གནས་དེ་འཁྲབ་ཆས་བླུགས་ས་དང་བྱས་བྱས་ནས་དངོས་གནས་འགྲིག་ཐག་ཆོད་ཡོད་ལྷ་མོ་ཁོ་རང་། ད་མི་ཁོ་རང་འཛུལ་མཁན་མེད་པ་མིའི་དཀའ་ངལ་འདུག་སྡུག་ཤོས་དེ་ང་ཚོ་འདི་རེད། མི་འཛུལ་མཁན་མེད་པ་དཀའ་ལས་ཞེ་པོ་འདུག་དཀོན་མཆོག་མི་གི་དགོང་དག་ལ་དངོས་གནས་ལག་པ་ཐལ་མོ་སྦྱར་ནས་འགྲོ་མྱོང་དཀོན་མཆོག་ད་དུང་ཡོང་གི་མི་འདུག་ག་བྱེད་དགོས་རེད་དེ་ནི། ཕར་འགྲོ་མཁན་བྱུང་ན་ཚུར་ཡོང་ཡོད་མ་ཐག་ཆོད་རོ་ད། བྱས་ཙང་ངས་ག་རེ་གསུང་དགོས་ཟེར་ལབ་ན། ང་རང་ཚོ་ད་ལྟ་ལོ་གཞོན་པ་འདི་གས་རུ་བསམ་བློ་ཡག་པོ་ཞིག་མ་བཏང་བ་བྱས། ད་ཅིག་རིག་གཞུང་འདི་མགོ་མ་ཚོས་པའི་རྨོངས་ནས་ད་ང་ཚོ་འདི་འདྲ་ཞིག་བརླག་པ་ཡིན་ན་རུ་བརླག་ཡ་ད་བརླག་གི་རུ་ཧོ། བརླག་པ་ནང་བཞིན་གྱི་ཡང་འདི་ལ་དོ་སྣང་ཆེ་ཆེ་ཚུར་འཐེན་ཡོང་གི་མི་ཞིག་ཏན་ཏན་ཡོད་ད། ཨ་མ་སྤྱིར་བཏང་ནས་ཁོ་ད་ཆུང་དུས་ག་ཅིག་སྐད་ཆ་བཤད་པ་ཡིན་ན་ཁོ་རང་ངའི་གྲོད་ཁོག་ནང་ཟླ་བ་6་ཡོད་དུས་ག་ལ་ང་དེ་དུས་སྣང་ས་འོད་འབུམ་དེར་ར། ཨ་ནི་ད་ཁོ་སྐྱེས་ནས་ང་རང་ཅིག་བརྟག་དཔྱད་འདྲ་བོ་བྱས་པ་ཡིན་ན་ལྷ་མོ་གི་བརྙན་འཕྲིན་དེ་འདྲ་སྟོན་གྱི་རེད་བ། དེ་དུས་དཔེ་དགའ་སྣང་ཡོད་རེད་ཁོ། ཅིག་གོ་འོང་དུས་ག་ལམ་སང་གཟུགས་པོ་འཕར་ཡག་དང་དེ་འདྲ་ཆུང་ཆུང་ནས་འདྲ་ཞིག་ཡོད་རེད་ར། དེ་ནས་ད་ལོ་7་སླེབས་དུས་ག་ལ་ང་ཚོ་གཞིས་ཆགས་ལ་ལྷ་མོ་ཞིག་འཁྲབ་རེད། དེ་སྐབས་ལ་ནི་ཁོ་ལ་ཁྱེའུ་པད་མ་དབང་འབར་དེ་དུས་ཆུང་ཆུང་གི་དོན་ཆ་ཞིག་ཡོད་རེད། འོ་དེ་སྤྲད་རེད། དེ་སྤྲད་དུས་ག་ལ་ནི་ང་ཚོ་དོན་ཆ་རང་དོན་ཐང་གཅིག་པུ་ཞིག་མ་གཞི་བསླབ་ཡོད་མ་རེད། ཡིན་ནའི་ད་དོན་ར་གི་སླེབས་དུས་ག་ལ་ནི་དོན་ཆ་དེ་དོན་ཚར་བའི་རྗེས་ལ་ང་ཚོ་ད་བསང་གསོལ་བཏང་དགོས་ར། བསང་གསོལ་བཏང་ན་ནི་ཚོ་ང་ཚོ་གིས་ཁོ་ལ་ཅི་གང་བསླབ་ཡོད་མ་རེད། ད་བསླབ་མེད་དུས་ང་ཚོ་དངངས་འཚབ་སྐྱེ་གི་ར། ད་ག་འདྲས་ཅིག་བྱེད་འོང་བསམ་སྟེ་ཡིན་ནའི། ཁོ་རང་གྲུང་ཐག་ཆོད་འདུག་ར། ཡ་ད་རྩམ་པ་འདི་ལག་པ་འཁྱེར་བྱས་ནས་མཉམ་དུ་མི་དེ་ཚོ་ག་འདྲས་བྱེད་པ་ད་ག་རང་གཅིག་པ་གཅིག་རྐྱང་བྱེད་ས། ང་ཚོ་སྦྱངས་པའི་སྐབས་ལ་ཡིན་ནའི་གི་མི་རྒན་པ་ལྷག་ཁོ་གིས་དོ་སྣང་བྱེད་བྱས་ལ་ད་དུང་འདི་རྗེས་ལ་འདི་རེད་འདི་རྗེས་ལ་འདི་རེད་ལ་ཁྲིད་ཡ་གི་དེ་འདྲ་རེ་དབྱིངས་ཡོད་རེད་ཁོ་ལ། འདི་ནང་བཞིན་ཟློས་གར་གྱི་སྤྱི་བཏང་གཞས་ལ་ཡི་དཔེ་དགའ་བོ་ཡོད་རེད། སློབ་གྲྭ་ལ་ཡི་ད་ཁོ་གཞས་སྣ་ཁག་ཡོད་ན་ཁོ་ཡོད་ཡོད་པར་ད། ཨ་ནི་ད་རོལ་ཆ་ཡིན་ན་རེད། ད་རོལ་ཆ་བཏང་དགོས་ཡོད་ན་རེད། ག་རེ་བྱེད་དགོས་ན་ད་སྐར་མ་ཡོད་ཡོད་པར། ཨ་ནི་འདི་ཡིན་དུས་ད་ཟློས་གར་ལ་ཁོ་རང་གི་དཔེ་དབྱིངས་མེད་དུས་ག་ལ་ད་ཁྱེད་རང་ད་འཛུལ་གྱི་ཡིན་པས་ལ་ད་ང་རང་གཉིས་ཐག་གཅོད་བྱས་ཁོ་ལ་སྐད་ཆ་དྲིས་དུས་གང་ཁོ་འཛུལ་གྱི་ཡིན་ལབ་ས། འཛུལ་ལ་ཁོ་དུ་བཏང་བཞག་རྒྱུ་རེད། ནི་བཏང་ནི་དེ་ཡིག་རྒྱུགས་བཏང་བྱེད་དུས་ནི་ཁོ་རང་ཡར་ཚུད་ཤག། ང་ད་ཆུང་ཆུང་ལ་ད་དང་པོ་སྦྱང་དུས་བ་ར་ལྷ་མོ་ལ་ནི་མགྲིན་སྐུ་རྒྱག་སྟངས་ར། ད་ང་ཚོ་རྣམ་ཐར་བཏང་དུས་ད་གཙོ་བོ་ལ་ན་མགྲིན་སྐུ་རྒྱག་སྟངས་འདི་རེད་ཡ། ད་འདི་དང་པོ་ཉིད་ལ་མགོ་མ་ཚོས་ནི་འོ་རེད། དཔེ་མང་པོ་ལྷག་རེད་ཡ། ད་ཡིན་ནའི་ད་སྙིང་རྗེ་ངའི་ཨ་མ་ད་དཀའ་ལས་རྒྱག་ནས་ནི། ཨེ་འདྲ་འགྲོ་ཞིག་ད་བསླབ་ཐུབ་པ་བྱིས་ཡ་ཡ། དེ་ནས་ཕྱིན་ད་མགྲིན་སྐུ་ལས་དེ་ནི་གལ་ཆེ་ལོས་ད། ད་འདི་བེད་སྤྱོད་བྱེད་སྟངས་ག་འདྲས་ཕྱིན་ད་ཡག་ག་བཏང་བ་རེད། ད་དུང་སོ་སོ་སྐད་ལས་ན་ད་ཁྱད་པར་ཆེར་ནམ་རྒྱུན་གཞས་བཏང་སྟངས་ད་རྦད་དགོས་ར་འདྲ་ཡི་མ་ར་ཡ། ལྷ་མོ་ཞིག་ད་རྣམ་ཐར་མགྲིན་སྐུ་རྒྱག་སྟངས་འདི་ད་འོ་འདི་སྦྱང་ཡ་ལ་ནི་ད་ང་རང་དམིགས་བསལ་དཀའ་ལས་རེ་འཕྲད་རེད་ཡ། སྔོན་མ་2015་ལོ་ལ་ནི་གོང་ས་མཆོག་ཁོང་ད་དེ་ལ་ནི་ཕེབས་རེད་ཡ། དེ་དུས་ང་ཚོ་ནི་ལྷ་མོ་ཚོགས་པ་གང་ཚ་མཉམ་དུ་མཇལ་ཁ་ཅིག་ཞུ་ཡ་རག་དུས་ནི་ཁོང་ཕེབས་ནས་ནི་ག་རེ། ཁྱེད་རང་འཁྲབ་མཁན་རེད་གསུངས་སོང་ཡ། ལའོ་ཞུས་ར་དེ་དུས། དེ་དུས་ཁོང་དཔེ་མཉེས་པོ་གནང་སོང་། ཨེ་ནས་བཞིན་ཕྱག་ཨེ་ནས་རེ་ཞིག་གནང་སོང་ར། ད་དེ་དུས་ད་འདི་ཚོར་བ་དེ་རྦད་ད་དྲན་པ་བརྗེད་མ་ཐུབ་ཡ་འདྲ་ཞིག་ད་མི་ཚེ་གང་ཚང་། ང་དང་པོ་ནི་ཆུང་ཆུང་སྒང་ལྷ་མོ་སྦྱང་དུས་ག་ནི་ངའི་གྲོགས་པོ་དེ་ཚོ་ང་ལ་ད་དཔེ་བརྙས་བཅོས་ཉོས་ཡོད་ཡ། དང་པོ་ཉིད་ལ་ཁོང་ཚོ་ང་ལ་ད་བརྙས་བཅོས་ད་ཁོ་ལྷ་མོ་འཁྲབ་རེད་ལ། ཁ་ཤས་ཡིས་ད་ད་དུང་གདོང་གདོང་ནང་མི་ལ་བྱེད་རེད་ཡ། གདོང་གདོང་ནང་མི་ཕལ་ཆེར་ཁོ་ཚོ་འདི་ལས་ཟེར་ག་རེ། ད་ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀ་ནི་ལྷ་མོ་འཁྲབ་ཆོག་ར། ང་རང་ཡང་ཞིག་ད་ཁོང་ཚོ་མཉམ་དུ་ནི་ལྷ་མོ་འཁྲབ་བྱེད་དུས་ནི་ཁོང་ཚོ་ད་ལྷ་མོ་ཚོགས་པ་ཅིག་ནང་མི་རེད་ལ་ནི་ཡ། གདོང་གདོང་ལ་ནི་ང་ཞིག་སྐད་དེ་ལ་ཨེ་འདྲ་ཞིག་བརྙས་འགྲོ་རྩ་ཆེ་ཨེ་འདྲ་ཞིག་ལབ་མྱོང་ཡ། དེ་དུས་ཡང་དེ་སེམས་པ་འགྲོ་སྐྱོ་ཆེ་མཚམས་དེ་ཨེ་འདྲ་འགྲོ་བྱུང་གི་འདུག་ཡ་ངོ་མ། ཡིན་ནའི་ད་ག་རེ་གལ་ཆེ་ལོས་འགྲོ་ད་ནི་སོ་སོ་དེ་ཧ་གོ་ར་ཡ། དེ་དུས་ཡང་ག་མི་འདུག་བསམ་ར། སོ་སོ་ཡང་མཚམས་མཚམས་སེམས་ཤུགས་མང་བ་འཕར་ཡ་འགྲོ་ཨེ་འགྲོ་བྱུང་གི་འདུག་དེ། སྔོན་མ་མི་གང་ཚོ་ད་སྙིང་རྗེ་ག་ལེ་ག་ལེ་བྱིན་ད་ཕེབས་འགྲོ་རེད་ཡ། ཨ་ནི་ང་ཚོ་ད་གཞོན་སྐྱེས་དེ་ཚོ་ད་ཅིག་ཡ་གོ་ནི་ཡ་སླར་གསོ་ཞིག་བྱེད་དགོས་ར། ང་ད་ཞོ་སྟོན་དེ་བ་ལ་ནི་ང་ཚོ་ད་ལྷ་མོ་འཁྲབ་ག་སླེབས་དུས་ནི་ད་བོད་ཀྱི་ཟློས་གར་ཚོགས་པ་ནི་ལྷ་མོ་འཁྲབ་དེ་ཚོ་མཐོང་གོ་ར་ཡ། ཨ་ནི་མཐོང་དུས་ར་ད་ཁོང་ཚོ་གིས་ད་དཔེ་ནག་འགྲོ་འཁྲབ་ཀྱི་འདུག་ཁོང་ཚོ་ཡི་ད་རིག་གཞུང་གཅེས་འཛིན་བྱེད་སྟངས་བྱས་དེ་ཚོ་ནི་དགེ་རྒན་གྱིས་ཡིན་ན་ད་ཁོང་བ་སློབ་ཕྲུག་ལ་བསླབ་སྟངས་དང་དེ་ཚོ་ཁ་ཤས་ཤིག་མཐོང་མྱོང་ཡོད་ཡ། འདི་འདྲའི་མཐོང་དུས་ནི་སོ་སོ་ད་ཟློས་གར་ལས་འདི་ད་དངོས་གནས་ཁོ་རང་དཔེ་གལ་ཆེན་པོ་རེད་འདུག་འགྲོ་བསམ་ར། ཨ་ནི་ད་འདི་ལ་རྦད་དེ་འཛུལ་ངེས་གྲོགས་ཨེ་འགྲོ་ཅིག་བྱུང་ཟེར་ངོ་མ་དང་པོ། འདི་འདྲ་བྱས་ནས་ནི་ང་རང་སློབ་གྲྭ་ནས་ནི་ད་རྩ་དགོངས་རོ་ཞུས་སློབ་གྲྭ་ནས་ར། ཨ་ནི་ང་རང་ཟློས་གར་ལ་ད་འཛུལ་གྱི་ཡིན་ལབ་ར། དེ་དུས་དགེ་རྒན་ནི་ཚོས་ད་ཁྱེད་རང་མ་འཛུལ་འགྲོ་ད་ཟློས་གར་ལ་ནི་འགྲོ་ཆོ་ཡོད་མ་རེད། ཁྱེད་རང་སློབ་སྦྱོང་བྱེད་ཨེ་འགྲོ་མང་པོ་ལབ་མྱོང་ཡོད་ཡ། ད་ཡིན་ན་ཡང་ང་རང་ད་བསམ་ཚུལ་ལ་ནི་ད་རིག་གཞུང་འདི་རྦད་གལ་ཆེ་འགྲོ་ཞིག་བརྩིས་ཨེ་འགྲོ་ཞིག་བྱུང་ཟེར་ཡ། དེ་ནས་ཕྱིན་ང་ཟློས་གར་སླེབས་ར། ད་ད་ལྟ་ཟློས་གར་ལ་སླེབས་ཚར་ནི། ང་རང་ད་གོ་སྐབས་དངོས་གནས་ཁོ་རང་ཧ་ལས་ཡག་པོ་རག་འདུག་ད་ལྟ་ང་ཚོ་ཞོ་སྟོན་འདི་སྔོན་ལ་ནི་ས་སྐྱ་པཎྜི་ཏ་ཅིག་ནི་ག་རེ་མཛད་རྣམ་ཅིག་ང་ཚོ་ལྷ་མོ་བརྒྱུད་ནས་ནི་མར་སྟོན་འདུག་ད་འཁྲབ་ཐུབ་རེད་ཡ། འདི་ནང་ལ་ནི་ང་རང་ད་དོན་ཆ་ཁ་ཤས་ཤིག་ནི་རྒན་ལགས་རྣམ་པ་ད་ཨེ་འདྲ་ཞིག་གོ་སྐབས་ཁ་ཤས་ཤིག་སྤྲད་སོང་ཡ། དེ་ཚོ་ནི་ང་རང་ད་སོ་སོ་ད་ཁ་ལས་ད་ངོ་མ་དམིགས་ཡུལ་འདི་ད་འགྲུབ་རེད་འགྲོ་ཅིག་བསམ་བསམ་འགྲོ་ཅིག་ ཨེ་འགྲོ་ཞིག་འདུག་ཡ། ཨ་ནི་ང་རང་ཅིག་དམིགས་ཡུལ་ད་ལྟ་ཟློས་གར་ཚོགས་པ་ཞིག་ནི་ལྷ་མོ་དགེ་རྒན་ཅིག་ཆགས་ཐུབ་ན་འགྲོ་ཞིག་བསམ་སོང་ཡ། ད་ག་ལ་གཞོན་པ་དེ་གས་ཡིན་གཅིག་མིན་གཅིག་བསམ་བློ་བཏང་བྱས། ད་ང་ཚོ་ཁ་རེ་ཁ་ཡོད་མ་རེད། ད་ཁ་ཅིག་ང་རང་ཚོ་གི་ཅིག་བོད་ཡིག་གི་ཆུ་ཚད་དེ་མ་སོང་ན་འདི་ཏོག་ཙམ་ག་ལ་ལོ་གཞོན་པ་ལ་ཏོག་ཙམ་སྐྱོ་པོ་ཡོད་དུས་རེད་བ། ཏོག་ཙམ་བོད་པའི་སྤུ་གུ་རྗེས་ཟིན་འདུག་མི་འདུག་ཨིན་ཇི་དེ་ལས་སླ་འདུག་ཅིག་ལྟ་ཡ་མང་པོ་ཡོད་དུས། ང་ཚོ་བོད་པའི་དེ་ལྟ་ཡ་མང་པོ་ཞེ་དྲག་མེད་དུས་ཁོ་ལམ་སང་སྤུ་གུ་གི་སེམས་ནང་ལ། ཅིག་ངས་དཔེ་བཞག་པ་ན་ད་ངའི་བུ་མོ་ཅིག་ཡོད། ད་ནང་ལ་ལོ་6་རེད། ཁོ་རང་གི་ལྟ་ཡ་ཡོད་རྒྱུ་དེ་གས་རོ། བོད་པའི་གི་གཞས་དགའ་ཐག་ཆོད་ད་ཁོ་རང་། ང་ཚོ་ཁ་ལ་ད་ལྟ་ཡ་དེ་ཡོད་མ་རེད་ད་ང་ཚོ། ད་ནི་ཆ་ནས་ཊེ་ལི་བི་ཤན་ཡོད་མ་རེད་ད་ང་ཚོ་བོད་པ་ལ། ང་ཚོ་ནི་དེ་གི་ཝེ་ལི་ཌི་ཊི་དགོས་རོ། ཅིག་འཕྲོད་བསྟེན་གྱི་ཐོག་ནས་ཡིན་ནའི་མི་འདྲ། འཁྲབ་སྟོན་གྱི་ཐོག་ནས་ཡིན་ནའི་འདྲ། ཅིག་ག་རེ་ཐོག་སློབ་སྦྱོང་གི་ཐོག་ནས་ཡིན་ནའི་འདྲ། ང་ཚོ་ལྟ་ས་ཅིག་དགོས་རོ། ད་དེ་འདྲའི་ལྟ་ས་མེད་དུས་ཨ་ནི་ཨིན་ཕུ་ལུ་ཨེན་སི་ད་ག་ལོ་རེད། ཅིག་ཤུགས་རྐྱེན་དང་མ་སོང་ད་གཞན་པ་ནས་ཐེབས་ཡོང་དུས་ཨིན་ཅིག་སྤུ་གུ་ལ་ཁག་མེད་དེ་བཟོ་ཅིག་ད་ཟློས་གར་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན། ཅིག་སློབ་གྲྭ་ཁག་དེ་གས་གལ་ཆེན་པོ་བརྩི་ཡ། ལྷག་པར་དུ་སློབ་གྲྭ་ཁག་ནང་ལྷ་མོ་བསླབ་པ་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་རེད་བ། བག་ཆགས་ཅིག་དགོས་རེད་བ་ད། ཆུང་ཆུང་ནས་ལྷ་མོའི་རྣམ་ཐར་ཉན་མྱོང་བ་བྱས་ན། ཨོ་ང་ཆུང་ཆུང་འདི་འདྲ་ཞིག་འདི་འདྲ་ཞིག་ཉན་མྱོང་བ་དེ་ཅིག་རེད་བསམ་བསམ་ཡོང་གི་རེད་བ། ད་ང་ཚོ་ལོ་རིམ་མང་པོ་ཞིག་ནང་ལ་རེད་བ། ལྷ་མོ་བཅས་མཐོང་མ་མྱོང་། ཐོལ་རྒྱག་ཧོབ་རྒྱག་ཁྱོད་རང་ལྷ་མོ་ལ་དོ་སྣང་བྱས་འོར་ཟེར་ལབ་ན་ཁག་པོ་རེད་ད། སྐུ་ཞབས་རྡོ་རྡོ་ལགས་ཀྱིས་གཞུང་དེབ་ཅིག་བཟོས་ཡོད་རེད། གཞུང་དེབ་དེ་མར་ལྟ་དུས་ག་ནས་ལས་སླ་པོ་རེད། ད་རྒན་ལགས་ཁོ་རང་ཚོ་དཀའ་ལས་འདི་གམ་རྒྱག་འདུག་ད་མཇུག་མ་རྒན་ལགས་ཁོང་ཚོ་མི་ནས་གི་ད་རྣམ་ཐར་ཕྱོགས་བཞི་དེ་ང་ཡར་རྩིས་སྤྲད་རེད། རྒན་ལགས་དེང་སང་མི་ཡི་གསལ་པོ་མི་འདུག་རྒན་ལགས་ད་འགྲོ་ཚུགས་མི་འདུག་ད་ཨོ་ད་ང་ཚོ་ག་འདྲས་བྱེད་དགོས་ལ། ད་ང་རང་བསམ་ཚུལ་ལ་ཨོ་ད་རྣམ་ཐར་དེ་ད་ངས་དེ་མ་ཤེས་རང་ཤེས་རེད་ཤག་ད་མཇུག་མ་ལབ་དུས་ག་ནས་ད་རྒན་ལགས་ཁོང་ཚོ་མི་ནས་གི་ད་ང་རང་ཚོ་ད་ཁ་སྒྲིག་བྱས་ཡག་པོ་བྱེད། འདི་བྱས་ནས་སློབ་གྲྭ་ཁག་ལ་དངོས་གནས་ཅིག་བི་ཙི་བི་ཙི་བི་ཙི་པ་ཏི་པ་ཏི་པ་ཏི་འདྲ་པོ་ཅིག་བསླབས་སོང་ན་ད་འདི་ལྷ་མོ་དེ་ཨ་ནི་དོ་སྣང་སྤྲད་ཀྱི་ར་སྤུ་གུ་གི། ད་དེ་ས་ཉམས་ཆག་རུ་བལྟས་འགྲོ་གོ་ད་དེ་ཡར་མར་རིང་ཐུང་རུ་བལྟས་བཟོ་བྱས་ནས་ད་ལྷ་མོའི་དེའི་ནང་ལ་ཡང་ཐུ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 ང་རུ་བྱས། ད་དེ་ན་གཞས་སྣ་རུ་བལྟས་བྱས་དེ་འདྲའི་རུ་ཙམ་ཅིག་བཟོ་ཐུབ་པ་ཡིན་ན་ཅིག་རེད་མི་ཤོག་ད་སྔོན་མའི་ང་ཚོའི་འཁྲབ་སྟངས་དེ་ལྷ་མོ་རྔོན་པའི་དོན་དང་རྒྱ་ལུའི་སྦྱིན་པའི་ལྷ་མོའི་གླུ་གར་ཟེར་དེ་འདྲ་མང་པོ་ཅིག་མར་འདྲེས་བང་བྱས་བཏང་ཡོང་དུས་ཙ་ནས་ཨ་ནི་ཕོ་གསར་མོ་གསར་གང་ག་ཉོབ་འགྲོ་འདུག་ཨ། ད་ལྷ་མོ་དེ་ལ་དངོས་གནས་སེམས་ཤུགས་བྱས་ནས་འདི་ཉམས་ཆག་མ་ཤོར་ཡ་གི་དོན་དག་ལ་དངོས་གནས་བོད་པ་ཚང་མ་གིས་དངོས་གནས་ཐུགས་རྗེ་གཟིགས་ཞུ་ཡས་ཡིན། ཚང་མ་གིས་སེམས་ཤུགས་བྱས་ནས་འདི་ནང་འཛུལ་ཐབས་བྱེད་རོགས་གྱིས། ཀ་ལོན་སྦུག་གི་ལྷ་མོ་ལ་ཡིན་ནས་དེ་རང་ཡིན། ཕྱོགས་མཐའ་ཁག་གི་ལྷ་མོ་ག་པར་ཡིན་ན་ཚང་མ་ལ་དེ་རང་རེད་དོ། དཀའ་ངལ་དེ་བོད་པའི་རིག་གཞུང་བོད་པས་མ་བསད་པ་ཡིན་ན་རྒྱ་གར་བསད་ཐུབ་ཀྱི་མ་རེད། ཨིན་ཇིས་བསད་ཐུབ་ཀྱི་མ་རེད། ཕྱི་རྒྱལ་ཁག་གིས་ནི་བྱེད་ཐུབ་ཀྱི་མ་རེད། འཁྲབ་ཐུབ་ཀྱི་མ་རེད། ད་འདི་བོད་པའི་རིག་གཞུང་དེ་བོད་པ་རང་གིས་བདག་པོ་བརྒྱབ་ནས་བོད་པ་རང་གིས་བཟོ་དགོས་ཀྱི་ཡོད་ར། འདི་ལ་ད་ང་ཚོ་བོད་པའི་པཱ་ལགས་ཨ་མ་ལགས་ད་ཨ་བ་ཚོ་རྣམ་པ་ཚོ་ལ་ཐུགས་རྗེ་གཟིགས། ལྷ་མོའི་ནང་ལ་དངོས་གནས་འཛུལ་ཞུགས་བྱེད་རོགས་གནང་། ལྷ་མོའི་ནང་ལ་སེམས་ཤུགས་གནང་རོགས་གནང་། ལྷ་མོ་ལ་དངོས་གནས་ཚང་མ་ལོག་གི་བསམ་བློ་བཏང་རོགས་གནང་ཞུ་ཡ་ཡིན། ད་ལྷ་མོ་ཤན་པ་ནང་ལ་ཡང་རྒན་གོག་མང་པོ་བྱུང་རེད་དེ། དེ་ཚོ་ནི་ཡང་རྫོགས་འགྲོ་བ་རེད་ད། ལྷ་མོའི་རིག་གཞུང་འདི་ད་བོད་ལས་ད་ལྟ་ལྷ་ས་ངོས་ལ་ད་ལྟ་ཞེ་དྲག་ཡག་པོ་འདུག་ཉ་རའི་ནང་ལྷ་མོ་དེ་ཚོ་འཁྲབ་ཡོང་དུས་ཙ་ནས་དངོས་གནས་ང་རང་ཚོ་ཇི་མ་ཇི་བཞིན་རྣམ་ཐར་དང་དེ་ཚོའི་འཁྲབ་སྐྱེལ་དང་དེ་ཚོ་གང་ཚོ་ཞོལ་པ་ང་ཚོ་སྔོན་མ་བྱེད་ཡག་ཁོ་རང་ནང་བཞིན་བྱེད་ཀྱི་འདུག་འདི་ཉམས་ཆག་ཕི་ནས་ཉམས་ཆག་མེད་དུས་ཙ་ན་འདི་ནས་ང་ཚོ་ཅིག་ག་རེ་ཡིན་ནའི་ཅིག་སྐྱོན་བརྗོད་ཅིག་གནང་སྟེ་ཉམས་ཆག་བཏང་པ་ཡིན་ན་ཐབས་སྐྱོ་པོ་རེད། འདི་ང་རང་ཚོའི་རིག་པ་སྒྲིམ་དགོས་པ་རེད། གལ་ཆེན་པོ་ཆགས་ཀྱི་འདུག་ཨ།